རྒྱ་མི་ཟེར་བ་ཅིག་བྱས་འདུག་ད་དང་པོ་རང་ཡིན་ས་རེད་འདུག་ས་དེ་ད་འདི་ག་ཅི་རེད་དེ་ཐོག་ཅིག་གསུངས་ད། ད་དེ་ལ་ཡ་རྒྱ་མི་སོ་པ་ཟེར་རྒྱུ་དེའི་སྐོར་ལ་ཡ་ད་ཅི་ཧ་གོ་མེད། ཡིན་ནའི་ལས། ད་ལྟའི་ང་རང་ཚོ་བཙན་བྱོལ་གྱི་དབུ་ཁྲིད་གཉིས་ཀྱི་འགོ་དཔོན་སྤེན་པ་ཚེ་རིང་གཙོས་པའི་གི་མི་སྣ་མང་པོ་ཅིག་རྒྱ་མི་སོ་པ་ནང་བཞིན་གྱི་ལས་ཀ་བྱེད་ཀྱི་འདུག་བ། བོད་དེ་ད་ལྟའི་ཆར་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད། ཆགས་མེད་ན་བོད་ལ་ལོག་རྒྱུ་ད་ཟེར་ཡ་སོགས་པ། ཨ་ནི་སེ་ར་དགོན་པ་གི་ཨ་ནི་སྨན་ཁང་མི་མང་ཉམ་ཆུང་འདི་ཚོ་ལ་ཡ། ད་ཕན་མང་པོ་ཡག་པོ་ཞེ་པོ་ཅིག་ཐོགས་ཀྱི་ཡོད་རེད་བ། ཨ་ནི་ཅིག་སེ་ར་དགོན་པ་ནང་ལོགས་ལ་ཡ་སྨན་ཁང་བཙུགས་ཡ་དེ་ཅིག་ག་རེ་ཟེར་དགོས་རེད་ད། མཐུན་རྐྱེན་ཆ་ཚང་མེད་འཇོག་ཅིག་དེ་འདྲས་ཅིག་བཙུགས་ཏེ་ཡིན་ལ་མིན་ལ་བཙུགས་ཏེ་ནི་ཆོག་འདུག་བས་ཟེར་སོགས་པ། རྒྱ་མི་སོ་པ་གི་ལས་ཀ་བྱེད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཐོག་ལ་ཡ་རྒྱ་ནག་དེ་ཇུས་གཏོགས་བྱེད་མཁན་འགྲིག་གི་འདུག་ན། ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་ནག་རི་བོ་རྩེ་ལྔ་ལ་ཡ་གདན་འདྲེན་ཞུས། སྐད་ཆ་བཤད་དགོས་རེད། རྒྱ་མི་སོ་པ་གི་ལས་ཀ་བྱེད་བསྡད་ཀྱི་ཡོད་རེད་ད། ཁམས་ཨ་མདོ་མངའ་རིས་འདི་ཨ་ནི་བོད་ཀྱི་ཁོངས་གཏོགས་མ་རེད་ཟེར། དེ་འདྲས་བཤད་ཀྱི་ཡོད་རེད། རྒྱ་མི་སོ་པ་གི་ལས་ཀ་བྱེད་ཀྱི་ཡོད་རེད། དེ་རྒྱ་མི་སོ་པ་དང་ལས་ཀ་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་བ། ད་ལྟའི་གི་ཨ་ནི་ད་ལྟ་ཡི་གེ་ཟིན་བཞག་འཇོག་འདི་གི་ད་ལྟ་ལས་ཀ་ག་རེ་བྱས་ཡོད་མེད། ག་རེ་ཡིན་མེད་དེ་ཅི་ཧ་གོ་མ་སོང་། ད་དེ་ཁོ་རྒྱ་གར་ཁྲིམས་ཡོད་པའི་གི་ལུང་པ་ཁྲིམས་ཡོད་པའི་གི་ཁོ་རང་ཚོ་གི་བལྟ་འོང་དགོས་རེད་བ། འདི་ལ་ཡ་གསལ་བཤད་ཞིག་བྱས་འོང་དགོས་རེད་བ། འོ་འདི་སྒུག་ནས་བསྡད་ཡ་རེད་མ་གཏོགས་ཅིག་གི་ང་ཚོ་གི་འདི་བར་ལ་ཡ་བཤད་བསྡད་པ་ཡིན་ན་བཤད་བསྡད་ཡ་ཞིག་ཡོད་མ་རེད་བ། འོ་དེ་འདྲས་རེད་ཞུ་ཡ་ཡིན་ད། བོད་པའི་བུ་སེམས་ཁྲལ་མ་བྱེད། སེམས་ཁྲལ་མ་བྱེད། རྒྱ་མི་སོ་པ་གི་ཡོད་ར། རྒྱ་མི་སོ་པ་གི་ལས་ཀ་དངོས་གནས་བྱེད་ཀྱི་ཡོད་ན་འཇུ་གི་རེད་ད་བས་ཏེ་ཁ་ཡོད་ལག་ཡོད། རྒྱ་གར་གྱི་CID་ཚོ་ཀྲུང་བསྡད་ཡོད་རེད། ཀྲུང་བསྡད་ཡོད་རེད། མི་གི་ག་རེ་ལབ་ཡོད། དྲ་རྒྱ་སྒང་ལ་ག་རེ་ཊའིམ་པཱས་བྱེད་ཀྱི་ཡོད་མཁན་འདྲ་ཅིག་ཡོད་མ་རེད། ཀྲུང་བསྡད་ཡོད་རེད། ཏག་ཏག་འཇུ་གི་རེད་ད་བས། CID་ཚོ་ཡོད་རེད། ཁྱེད་རང་སེམས་ཁྲལ་མ་བྱེད་ལགས། ལགས་སོ་ལྷ་མོ་ཟེར་ཅན། སེམས་ཁྲལ་འདུག་ད། སྐུ་ངོ་སྤེན་པ་ཚེ་རིང་མི་སྒེར་དེ་ལ་ཡ་ལོ་2་ལྷག་ཅིག་ལས་མེད་བྱས་ནས་སྦེ་ལ་ཀུ་པེ་ལ་ཡ་བསྡད་དེ་སོང་བ། འདིའི་སྐབས་སུ་གསང་བ་ལས་ཁུངས་ནས་ནང་ལ་སླེབས་འདུག་བ། དོགས་པ་འདུག་དོགས་པ་འདུག་ཞེད་སྣང་འདུག་སེམས་ཁྲལ་བྱེད་དགོས་མ་རེད་ཟེར་ནས་བཤད་ཀྱི་འདུག་བ། སེམས་ཁྲལ་ཆགས་ཀྱི་འདུག་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་དངུལ་ཁབ་གསུམ་པ་དེ་ད་ལྟ་ཡིན་ནའི་ལས། ཏོག་དབྱིབས་ན་ཚ་གི་དངུལ་ཁབ་གསུམ་པ་དེ་ད་ལྟ་ཡིན་ནའི་ལས་སྐྱོན་ཐུག་ཡོད་རེད་དང་ཐུག་ཡོད་མ་རེད་དོགས་པ་གང་ལ་རེད། སེམས་ཁྲལ་འདུག་རྒྱལ་བ་རིན་པོ་ཆེ་གི་ཚེ་སྲོག་ལ་ཡ་མ་འཛིན་ནི་ཨ་ནི་ཡི་གེ་ལ་ཡ། རྒྱལ་བའི་ཕོ་བྲང་ནང་ལོགས་ལ་ཡ་འགྲོ་སོང་བ། སྤེན་པ་ཚེ་རིང་། དྭགས་པོ་བསོད་ནམས་ནོར་བུ། དྭགས་པོ་བསོད་ནམས་ནོར་བུ་གི་སྐྱེ་དམན། RSS་གི་མི་སྣ་གསུམ་ཙམ་ཅིག་འགྲོ་སོང་བ། འགྲོ་ཚར་བའི་རྗེས་ལ་ཡ་མར་ཅིག་ཐོན་ཚར་ནས་ཉི་མ་ཁ་ཤས་ཅིག་ཉི་མ་གཉིས་གསུམ་ཅིག་རྗེས་ནས་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐད་གཏོང་དེ་བཀག་སོང་བ། སེམས་ཁྲལ་འདུག་ད། སེམས་ཁྲལ་འདུག་ད། ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད་ཟེར་ནས་ག་རེ་ལབ་ཡོད་ཁྱོད། ཁྱོད་ང་སེམས་ཁྲལ་བྱེད་དགོས་རེད་དང་བྱེད་དགོས་མ་རེད་ལབ་མཁན་ཁྱོད་སུ་རེད། ཁྱོད་ཚོ་གི་ལབ་གི་ཡོད་རེད། གཞིས་ལུས་བོད་མི། གཞིས་ལུས་བོད་མི། གཞིས་ལུས་བོད་མི་ཞེ་པོ་ཅིག་བཤད་ཀྱི་འདུག་གཞིས་ལུས་བོད་མི་དེ་ཚོ་དཔེར་ན་སོ་སོ་གི་སྲོག་ལ་མ་འཛེམ་ནས་རི་དང་རི་བརྒྱབ་ནས་དཀའ་ལས་བརྒྱབ་ནས་རྒྱ་གར་དུ་བ་སླེབས་འོང་རྒྱུ་དེ་ཚོ་ལ་ཡ་མ་ཉེས་ཁ་གཡོག་ཞུ་མི་སྐྱོན་བརྗོད་རྐྱང་རྐྱང་བྱེད་ཀྱི་འདུག་ཧ་གོ་གི་འདུག་ད། དོན་གྲུབ་དབང་ཆེན་གཙོས་པའི་གི་ཨ་ནི་ཆབ་སྲིད་བཙོན་ཟུར་འདི་ཚོ་ལ་ཡ་ག་འདྲས་བྱས་ཡོད། ག་འདྲས་བཤད་ཡོད། རྒྱ་མི་ལ་དགོས་ཡ་གི་ལས་ཀ་རྐྱང་རྐྱང་ཅིག་བྱས་བསྡད་ཀྱི་འདུག་བ། དངངས་སྐྲག་འདུག་སེམས་ཁྲལ་འདུག་ཁམས་ཨ་མདོ་མངའ་རིས་བོད་ཀྱི་ཁོངས་གཏོགས་མ་རེད་ལབ་ཀྱི་འདུག་སེམས་ཁྲལ་འདུག་བོད་དེ་རྒྱ་ནག་གི་ཆ་ཤས་ད་ལྟ་ཆགས་བསྡད་ཡོད་རེད་ད། ཆགས་མེད་ན་བོད་ལ་ལོག་རྒྱུགས་ད། སྐད་ཆ་འདི་འདྲས་བཤད་ཀྱི་ཡོད་རེད། སེམས་ཁྲལ་འདུག་ད། སེམས་ཁྲལ་འདུག་ད། ད་ལྟ་རྒྱ་ནག་གི་ཨ་ནི་སྲིད་འཛིན་བརྗེ་པོ་རྒྱག་ཡག་གི་འདིའི་སྐོར་ལ་ཡ་ཚོགས་འདུ་ཉི་མ་གསུམ་རེ་ཚོགས་སོང་ཨ། ཚོགས་ཆེན་ག་རེ་ཅི་ཅི་ཅི་ཟེར་ནས། བོད་དོན་ཐོག་ལ་ཡ་སྣ་གཅིག་བླངས་མ་སོང་ཨ། སྐད་ཆ་ཚིག་གཅིག་གླེང་མ་སོང་ཨ། སེམས་ཁྲལ་འདུག་ད། སེམས་ཁྲལ་འདུག་ཁྱེད་རང་དང་ཁྱེད་རང་ལྟ་བུ་ཚོར་བ་མེད་འཇོག་དེ་ཚོ་སེམས་ཁྲལ་ཡོད་མ་རེད། བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལས་ལག་པ་བརྡབ། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་ལ་ཡ་རྒྱ་མི་ཇུས་གཏོགས་བྱེད་ན་འགྲིག་གི་རེད་ལབ་ནས་ལས་ལག་པ་བརྡབ། ཁམས་ཨ་མདོ་མངའ་རིས་བོད་ཀྱི་ཁོངས་གཏོགས་མ་རེད་ལབ་ནས་ལག་པ་བརྡབ་བསྡད་ཡོད་དེ། དེ་འདྲའི་བསྡད་ཐུབ་ས་མ་རེད་ང་ཚོ། འཚོ་བ་ཡོད་མཁན་ཅིག་གི་མི་ཡིན། རྒྱལ་ཁབ་ལ་ཤ་ཞེན་ཡོད་མཁན་ཅིག་གི་མི་ཡིན་ད།